མཚར་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཆེད་ལ་འབུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་དང་སྐབས་དོན་བརྗེ་གླེང་། མང་ཚོགས་མཐོང་ཐོས་བཅས་ཀྱི་ནང་དུ་ད་རུང་ཡོད་པའི་གནས་ཚུལ་ག་འདྲ་ཡོད་པར་ད་ང་ཚོས་མཉམ་དུ་རྒྱུས་ལོན་ཟིག་བྱེད་ལ། རེད། གཟིགས་མོ་ལྷན་རྒྱས། ཐོག་མར་ཡིན་ཚིག་གི་དེ་རིང་གི་དྲ་ལམ་གསར་འགྱུར་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་གཟའ་འཁོར་གཅིག་གི་རིང་གི་གསར་འགྱུར་གལ་ཆེན་རྣམས་ཞུ་རྒྱུ་ཡིན་ལ། དེ་ནས་སྐབས་དོན་བརྗེ་གླེང་གི་ནང་དུ་ཡིན་ཚིག་གི་ང་ཚོས་ཁྱེད་ལ་རྔ་བ་ཁུལ་མཛོད་དགེ་རྫོང་གི་ཞིང་སྡེའི་ཡིད་རྟོན་ཁང་གི་དངུལ་ལོར་ལ་བརྟེན་ནས་བོད་སྐྱོར་མཐུག་པོའི་ལས་གཞི་ལ་སྐུལ་འདེད་གཏོང་བའི་གནས་ཚུལ་གླེང་རྒྱུ་ཡིན་ལ། དེ་ནས་མང་ཚོགས་མཐོང་ཐོས་ནང་དུ་ཡིན་ཚིག་གི་ང་ཚོས་ཁྱེད་ལ་རྔ་བ་ཁུལ་བཙན་ལྷ་རྫོང་གི་ཡུལ་གཞན་ལ་གནས་སྤོ་བའི་བོད་སྐྱོར་བྱེད་ཐབས་ཀྱིས་མང་ཚོགས་ལ་བོད་སྐྱོར་གྱི་རེ་བ་གནང་བའི་དཔེ་མཚོན་སྐོར་ཞུ་རྒྱུ་ཡིན། རེད། ཐོག་མར་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་གཅིག་ལྟ།